ངའི་བརྙན་ཐུང་གཟིགས་མཁན་རྣམ་པ་རྣམས་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སེམས་བཟང་། ད་སྐུ་ཞབས་ལགས་དེ་རིང་མོ་ཊ་སྦྱང་ཡའི་ཆེད་དུ་འགྲོ་ཕེབས་ཡོད་རེད་བ། རེད་རེད། ད་ང་ཚོ་ཅིག་འགྲོ་བ་ཞིག་ཡོད་ད་ད་ག་ད་སྐུ་ཞབས་ལགས་ནི་མོ་སྤྱིར་བཏང་འདི་རེད། ད་མོ་ཊ་སྦྱང་ཡ་རེད། ཨ་ནི་ང་ཚོ་ཨབ་གྷ་ནི་སི་ཐན་མི་ཅིག་ཡོད་བ། ད་ཁོ་མོ་ཊ་ལམ་ཡ་འདི་འདྲ་རེད། འོ་འདི་རྩ་ནས་ང་ཚོ་ངའི་གི་ད་ང་ཡི་སྦྱང་ཡིན་པ། ད་སྤྱིར་བཏང་ད་ང་ཚོ་མོ་ཊ་ད་ཤེས་ཀྱི་ཡོད་རེད་དེ། ཡང་དེ་བ་གི་ཡང་སིག་ནལ་དང་འགྲོ་སྟངས་དེ་ཚོ་ཏོག་ཙམ་ཅིག་ཡང་ཁོ་ཡང་དེ་བ་གི་ལམ་ཡ་དེ་འདྲ་རྩ་ནས་སྦྱང་དགོས་འདུག་བ། དེ་སོང་ཙང་ངས་ཀྱང་སྦྱངས་པ་རེད། ཨ་ནི་ད་ངའི་བུ་མོ་གཉིས་ཁོ་རང་རྩ་ནས་སྦྱངས་རེད། འདུག་བྱས་བོད་པ་མང་པོ་ཅིག་ད་ཁོ་རང་རྩ་ནས་སྦྱངས་རེད། ཨ་ནི་ད་རིང་སྐུ་ཞབས་ལགས་འདུག་བྱས་མོ་ཊ་སྦྱང་ཡ་བྱས། ཨ་ནི་ང་ཚོ་འདུག་བྱས་ཁོ་རྩ་ལ་ཨ་ནི་དུས་ཚོད་ང་ཚོ་བཟོས་ཚར་རེད། ཨ་ནི་ཆུ་ཚོད་5་པ་ལ་ཁོ་རང་འབྱོར་ཡ་བྱས་བྱས། ཨ་ནི་ད་རིང་ང་ཚོ་འདི་ནས་མར་ཨ་ནི་ད་རི་ལི་བརྒྱུད་བྱས་འགྲོ་གི་རེད་འགྲོ། རེད་རེད། ད་ང་ཚོ་ཅིག་འགྲོ་ཡིན་ད། ད་ཡང་རྒྱ་གར་མོ་ཊ་སྦྱང་མཁན་ལ་ཡང་ཅིག་མཉམ་པོ་བྱུང་ཡིན་ད། སྐད་བཏང་དུས་ཡང་ང་ཚོ་རྒྱ་གར་སྐད་ཁོ་ཚོ་ད་ལས་ཁག་པོ་འདུག་བ། དེ་བྱས་ཙང་ད་དེ་མ་ཅིག་བྱས་ད་ནི་རྒྱ་ས་དེ་མ་ཡིན་ས་རེད། དེ་ཚོ་ཐག་རིང་པོ་ཞིག་རེད། ད་ཁོ་ད་ལྟ་ད་ང་ཚོ་ཅིག་འགྲོ་བསྡད་དགོས་གཞི་ནས། དེ་ཨབ་གྷ་ནི་སི་ཐན་མི་དེ་ཡང་ཁོ་འདི་རེད། ག་ཚོད་རེད། ཧིན་དི་དཔེ་ཡག་པོ་ཤེས་ཀྱི་རེད། ད་ཁ་ཤས་ང་ཚོ་ཡང་ཨིན་ཇི་ཡག་པོ་མ་ཤེས་མཁན་ཡིན་ན་ཡང་ཁོ་ཧིན་དི་ཤེས་མཁན་དེ་ཚོ་ལ་ཡང་ཁོ་ཏོག་ཙམ་ཡག་པོ་འདུག་བ། འདི་སོང་ཙང་ཁོ་རང་རྩ་ལ་ཡང་ཅིག་ཕྱིན་བྱས། འོ་འདུག་བྱས་ནི་མ་གི་ཕ་གིར་སླེབས་སོང་། ཏིང་གི་ཏིང་གི་ཞུ་ཡ་ཡིན། ཨ་ཁུ་ལ་གཉིས་དེ་སླེབས་སོང་། ད་རྒྱ་གར་དེ་སྒུག་རེད་དེ། ད་ས་ཨབ་གྷ་ནི་སི་ཐན་མི་དེ་ད་དེ་སྒུག་དེ་རེད་བ། རེད། ད་དེ་རྒྱ་གར་ཨ་ནི་དེ་དུས་ཚོད་དེ་ད་དོ་དེ་མཚམས་ཆེ་བ། ས་ཆ་དེ་ས་ཆ་དེ་མི་ཨ་ཐུང་ཟེར་འདུག་དེ་རྒྱ་གར་དེ་རེད་ཤག་ད། ཨ་ཁུ་ཡ་ཡི་ཞལ་ལག་མཆོད་ད། ད་མདོར་བསྡུས་ཏེ་ད་ད་རེས་ཆུང་ཆགས་སོང་། ད་རྒྱ་གར་དེ་ལ་ཡ་དུས་ཚོད་བཟོ་ཡ་དེ་དུས་ཚོད་དེ་འདི་ཆགས་གར་ས། གར་ཆགས་རེད། ད་ཆུ་ཚོད་5་པ་དུས་ཚོད་སྤྲད་རེད། ད་ཆུ་ཚོད་ཁོས་ཀྱི་ཆུ་ཚོད་6་དང་སྐར་མ་10་ལ་ཡོང་གི་ཟེར། ད་ད་རིང་ཕྱི་པོ་ཆགས་སོང་། ཆུ་ཚོད་1་འགྱངས་རེད་བ། གཅིག་ཕར་འགྱངས། འདི་དུས་ཚོད་མ་འཁྱོལ་ལགས་སོ། དེ་ལྟས་ཟིན་ན། ད་ཡིན་ནའི་རྟོག་བཟོ་བྱེད་སྟངས་བྱེད་དུས་ཚོད་དེ་ལྟས་ཁག་སོང་། དེ་ལྟས་དུས་ཚོད་ཡག་པོ་བྱས་སོང་། ད་ཏག་ཏག་བྱས་སོང་། ད་འདི་གང་དེ་རིལ་འགྲོ་འདུག་རྒྱ་གར་ཚོང་ཁང་ཤ་སྟག་རེད། རྒྱ་གར་ཚོང་ཁང་དེ་རྒྱ་གར་ཚོང་ཁང་རེད་དོ། འདི་ཚང་མ་རྒྱ་གར་ཚོང་ཁང་རེད་ཤག་ཨ་གུ་རུ་ཇི། क्या हाल है? ठीक है? बढ़िया है, बढ़िया। और? बढ़िया। How are you? क्या हाल है? हाँ? What's his in Tibetan? ये है हमारा गुरुजी अली from Afghanistan. ཡ་ར་སྐུ་ཞབས་ཡག་པོ་བཏང་གི་འདུག་ད། མ་རེད། ཨ་ནི་ག་འགྲོ་ཅིག་རེད། དེ་རེད། གཞན་དག་མི་འདུག་དེ་ད་ང་དེ་བེ་རེག་དེ་ཚོ་ཁོ་རང་ཧ་ཀྲག་ཀྲག་སེ་འགྲོ་ཡ་འདྲ་པོ་ཡིན་ན་ཁོ་ངུ་ར་དེ་ད་ལྟ་ཚོད་ཐིག་གི་མི་འདུག་ད་དེ་ཡང་པོ་ཞེ་པོ་འདུག་ཨ། ཡ་བཏང་བཏང་། क्या कहते हैं? जुबियन? སྤྱིར་བཏང་ནས་ཁོ་ཞེད་སྣང་འགྲོ་གང་མི་འགྲོ་མི་ཚེ། ཁོ་ཀོན་ཊོལ་ཚང་མ་ཁོས་བྱེད་ཀྱི་འདུག་ཡིན་ནའང་འདི་རེད་མོ། དེ་མི་འདུག་ན་གོ་ལོག་ཞེ་པོ་བྱེད་ལ། ཡིན་ནའང་འདི་ཚོད་དཔག་ཅི་ཡང་ཐེབས་མི་འདུག་ད་ཕང་ཤང་འདི། དེ་ད་ལམ་སང་ཡིན་ནོ། ཁྱོན་ནས་ཐེབས་མི་འདུག་ག་དེ་ལས་ཁོ་ཚོ་སྤྱིར་བཏང་ཁོ་ར་དམ་པོ་འདྲ་པོ་ཞིག་འདུག་ད་མེད་ཡིན་ནའི་ཚོར་བ་བྱེད་རོགས་ཨ། བྱེད་རོགས། ད་ཁོ་ཤེས་ས་རེད་བསམ་བསམ་འདྲ་པོ་བྱུང་འདུག་ཡ། དེ་ལ་ད་ཕ་ཆོས་ལ་ཁོས་དེ་ཡང་པོ་འདུག་མ་རེད། ཁོ་ཧ་ལས་བློ་བདེ་བ་ར། ཁོ་ལ་དེ་བྱེད་ནི་ཉེན་ཁ་མ་ར། དེ་བྱེད་ནི་ཅི་ད་ང་ནམ་ཕྱིན་ར་ཡག་ཆ་བྱུང་མ་རེད། ལོག་ཤི་བྱིས་པ་སུ་ད་མི་འདུག་ཡ་ད་སྐུ་ཞབས་ད་རེས་ཉི་མ་དང་པོ་འདི། མོ་ཊ་སྦྱང་ཉི་མ་དང་པོ་འདི་ད་རེས་ཚར་སོང་། ད་ང་ཚོ་མར་ཊེན་སྒུག་བསྡད་ཡོད། ད་ཊེན་ག་ཅན་འགོར་ས་རེད། སྐར་མ་7་8་ཅིག་སྒུག་དགོས་འདུག་དེ་མར་སཱ་ཏན་ཀྲོ་སི་ཕྱིན། སཱ་ཏན་ཀྲོ་སི་ནས་ཕུཊ་སི་ཀྲེ་གང་ད་དེ་འགོར་ས་རེད། ད་སྐུ་ཞབས་ཧོན་ལ་བཏང་བསྡད་ཡོད། ཡ་སྐུ་ཞབས་ལགས། ད་ད་རིང་ཉི་མ་དང་པོ་དེ་ཨ་ནི་མོ་ཊ་སྦྱངས་རེད། ཨ་ནི་ད་ད་རིང་སྐུ་ཞབས་ལགས་ལ་ད་ད་རིང་ག་འདྲ་འདྲ་བོ་བྱུང་སོང་། ཅིག་གི་ཚོར་བ་འདྲ་བོ་ག་འདྲ་བྱུང་ཅིག་ཡིན། འོ་དེ་ཅིག་གསུངས་དང་། རེད། ད་དེ་སྤྱིར་བཏང་ནས་ག་ཚོད་དེ་དེ་རེད་ཤག་ཤེས་མ་རེད་བསམ་བསམ་ད་དེ་འདྲ་དེ་ཅི་ཡང་མི་འདུག་དཔེར་ན་ཁོ་ལ་ག་རེ་བྱེད་ཀྱི་འདུག་ཅེ་ན། དེ་འདྲ་དེ་བེ་རེག་རེད། ཡོ་རུ་བཏང་ཡ་དེ་ཚོ་ཚོད་འདྲ་པོ་ཐིག་གི་མི་འདུག་ཁོ་ཨ་ལུག་སེ་འདྲ་པོ་བྱེད་ཀྱི་འདུག་ཟེར་བས། དེ་ཨ་ཁྲག་སེ་ད་འདི་བར་དུ་འདི་བཞག་དགོས་རེད། འདི་བྱེད་དགོས་རེད་ཟེར་དེ་འདྲ་དེ་མི་འདུག་དེའི་སྒང་ལ་ཁོ་མ་ཡིག་འདི་ལ་ནེམ་ཡ་དེ་ཚོ་ཏག་ཏག་ཧ་མཐོང་གི་ཡོད་མ་རེད། ཡིན་ནའང་འདི་ད་དེ་ཚོ་དྲག་ག་འདུག་དེ་འདྲ་དེ། འགྲོ་དུས་ད་སི་པི་ལུ་ཁ་ནས་ཅིག་བཏང་ཡས་འདུག་མགྱོགས་རུ་བཏང་ཡས་ཤིག་དེ་ལས་སླ་འདུག་དེ་ལས་སླ་འདུག་ཁོ་མགྱོགས་རུ་བཏང་གིན་བཏང་གིན་ལ་ལམ་སང་ཧའི་ད་དེ་ལ་ལྟ་ཡས་འདུག་བ། ད་དམར་པོ་དེ་ཡག་འདུག་ཟེར་དེ་མགྱོགས་ཚད་དེ་ཨང་ཀི་དེ་ཤར་གྱི་འདུག་བ། ད་མ་ལུས་དེ་བེ་རེག་དེ་འདུག་ཤོག་འདུག་བེ་རེག་དེ་དེ་ཚོད་ཐིག་གི་མི་འདུག་དེ་དཔེ་དཀའ་ལས་འདུག་དེ་དང་དེ་སྒང་ལ་ཁོས་ད་ལྟ་འགྲོ་ཡི་འགྲོ་ཡི་ལ་ད། མི་ཤིང་དེ་ཚོའི་མིང་དེ་བཤད་ཡོད་ར། དེ་རེད་ཟེར་དེ། རེད་ད། རྒྱ་སྐད་བཏང་མ་ཤེས། ཨོ་རེད་རེད། ཨ་ནི་ཨིན་ཇི་མ་ཤེས་དུས་དེ་གོ་ཆོད་མི་འདུག་ད་དེ་སྔོན་ལ་ཏིག་ཙམ་གང་སོང་སྐམ་བྱུང་སོང་རེད། ད་ཁྱེད་རང་ཚོའི་མོ་ཊ་དེ་ཚོ་ལ་དེ་མིང་དེ་རེད། ཨོ། དེ་ངས་ཧ་གོ་སོང་། ད་དེ་ཨོ་དེ་ཏེས་ད་ལྟ་ཐོག་དེ་ག་ལ་བཏང་དུས་ཙམ་པ་ད་མོ་ཊ་གི་ཅིག་སིག་ནལ་ག་གི་རེད། དེ་བྷི་རེག་ག་གི་རེད། ཨེག་སི་ལེ་ཊར་ག་གི་རེད། དེ་ཁོས་ཀྱི་ངོ་སྤྲོད་བྱས་མ་སོང་ཨ། ད་ནི། ཨོ་དེ་ཆམ་པ། ཨོ་དེ་ད་སྐུ་ཞབས་ཏིས་དཀའ་ངལ་འདྲ་བོ་ཆེ་ཡོད་རེད་ད་ད་རིང་། ཡིན་ནའི་ད་ད་ལྟ་ཁོ་རང་གི་ལབ་པ་བྱས་པ་ཡིན་ན་རོ། ཨ་ནི་ག་རེ་ལབ་ཀྱི་འདུག་ཟེར་ན། ཨ་ནི་ད་དེ་འདྲའི་རེ་རེ་བྱས་ནས་ལབ་སྟེ་དེ་འདྲ་བྱས་ན་ཡོང་གི་མ་རེད། ཁོ་རང་གི་ཨ་ནི་སྤྱིར་བཏང་ཁོ་རང་ཁ་ཤས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ལབ་དུས་ཙམ་པ་ཨ་ནི་དེ་འདྲའི་མོ་ཊ་ཏིས་གུ་ཡངས་པོ་ཡོད་ས་དེ་འདྲའི་ལ་ལབ་ཀྱི་འདུག་བ། ད་ཁོ་རང་གི་ལབ་སྟངས་དེ་ག་རེ་རེད་ཟེར་ན། ཤར་རྒྱག་ཁོ་རང་དང་པོ་རྦད་དེ་ཧའི་ཝེ་ཁོ་རང་སྒང་ལ་ཁྲིད་འགྲོ་གི་འདུག་བ། འོ་དེ་བྱས་ཨ་ནི་འགྲོ་གི་འགྲོ་གི་ལ་ཁོས་ཀྱི་ཨ་ནི་ལབ་ཡ་ཅིག་འདུག་བ། ཁོས་ཀྱི་ལབ་སྟངས་དེ་འདི་འདྲ་རེད་ཤག་འོ་དེ་འདྲ་འདྲ་བོ་ཅིག་རེད་འདུག་ཁོ་རང་། སྤྱིར་བཏང་བ་ད་ཁོས་དེ་ད་དེ་འདྲ་གང་ལྟར་ཡག་ཤོས་དེ་ལ་དེ་འདུག་ཁོ་ཆོ་དེ་ལ་གང་ལྟར་དེ་ང་ཚོའི་ན་ད་བེ་རེག་ཅིག་ན་ས་ཏྲེ་ན་དེ་རྒྱག་ཡ་ཨོ་རེད་རེད། དེ་ཡི་ཕ་ཕྱོགས་ལ་སློབ་བཤད་ཞེ་པོ་སླེབས་ཀྱི་འདུག་བ། རེད་རེད་རེད། ད་སྡུག་ཤོས་དེ་ཕང་ཤང་དེ་སྡུག་ཤོས་འདུག་ཕང་ཤང་དེ་ཡ་ལི་མ་ཚོད་ཐིག་གི་མི་འདུག་སྤྱིར་བཏང་མོ་ཊ་གཏོང་ཡ་དེ་སྤྱིར་བཏང་ངས་ཐུགས་སུ་བྱས་ན་མོ་ཊ་བཏང་མཁན་ཟེར་དེ་གཟུགས་པོ་ཆེ་དེ་ཚོས་ཡོད་ན་འདུག་སེ་མ་ཤེས། ད་མོ་ཊའི་སྤོས་ཏོ་ཡོད་ར། རེད་རེད་རེད། དེ་ཡག་པོ་མཐོང་ན་ཁོ་གུང་ལ་འགྲོ་མ་འགྲོ་དེ་ཅིག་ར། ང་ཚོས་མ་ལས་ཏག་ཏག་ནོན་གི་མི་འདུག་ཨ། རེད་རེད། ཁོ་འདུག་སེ་མ་ནོན་དུས། དེའི་སྒང་ལ་ཕང་ཤང་དེ་མཁྲེགས་པོ་འདྲ་པོ་ཞིག་འདུག་ཕང་ཤང་དེ་ད་ནང་ལོགས་དེ་ལ་ཞེད་སྣང་འདྲ་པོ་མི་འདུག་ཨ། ག་ནས་ཟེར་ན་ཁོ་དེ་ཏིག་ཏིག་ཅིག་འདུག་བྱས་ནས་ཡུལ་ཡུལ་འགྲོ་ཡ་ན་ཁོ་ཚོད་ཐིག་གི་ར། དེ་ད་ལྟ་ཅི་ཡ་ཐིག་གི་མི་འདུག་ཁོ་དེ་གི་དེ་གང་དེ་ལ་ལྕགས་ཀྱེ་ཀྱེ་རེད་འདུག་ཟེར་འདུག་དེ་ལ་ཆག་པག་རེད་བྱས་ནས་དེ་གུང་ལ་འདུག་བསམ་བསམ་རེད། ད་ཕང་ཤང་དེ་ཧ་ཚུགས་དེ་བྱས་ནས་འཁྱོག་གི་འདུག་བསམ་བསམ་རེད། ཅི་ཡ་བཤད་མི་འདུག་ཁྱད་མཚར་ཞེ་པོ། ད་དེ་ག་ལེ་ག་ལེ་གོམས་གཤིས་དེ་དགོས་རེད་བ། ད་སྦྱོང་གི་སྦྱོང་གི་སྦྱོང་གི་བྱས་བྱས་ནས་གོམས་གཤིས་དེ། ཕེབས་འགྲོ་རོགས། ཨོ་ད་དེ་མི་ད་ལྟ་ལམ་སང་འདི་ད་ཡིན་ན་ད་ལྟ་ཕར་ཕྱོགས་ཁོ་ཕྱོགས་ལ་འདི་ག་རེ་ད་ག་རེ་ད་དེའི་དུས་ཚོད་བྱས་ཆ་ཚང་བྱས་དུས་ཁོ་ཞེད་སྣང་རེ་ཅི་ཡང་མི་འདུག་ཨ་ནི་ཨ་ལོས་ནི་བེད་དེ་ཨ་འདི་ཉོ་དེ་ཉོ་དེ་ད་ལྟ་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་ཁོ་གི་མོ་ཊ་ད་ལྟ་སྦྱང་ས་དེ་མོ་ཊ་དེ་ལ་ག་རེ་ཡོད་ཟེར་ན་ཁོ་རང་གི་བ་ལ་ཡ་མོ་ཊ་བཏང་མཁན་གྱི་ནང་བཞིན་གཅིག་པ་གཅིག་རྐྱང་ཁོ་རའི་བ་ལ་ཡོད་རེད། ད་བྷི་རེག་དང་ཨེག་སི་ལེ་ཊར་དེ་གའི་ཚང་མ་འདི་ཡོད་དུས་ཚང་མ་ལ་ཕར་ཕྱོགས་དེ་ཁྱོད་རང་དཀའ་ངལ་ཞིག་འཕྲད་ཡོད་ན་ལམ་སང་ཁོས་བཀག་བཞག་གི་ཡོད་རེད། ད་ལམ་སང་ཁོ་རང་ཁོས་བཀག་བཞག་གི་ཡོད། འོ་དེ་དེ་ཏོག་ཙམ་ཞིག་གི་ཁོ་རང་གིས་ལབ་ཀྱི་འདུག་ད་ཅིག་དེ་མོ་ཊ་བསླབ་ཡ་ལ་ཁོ་ཕ་ང་རང་ཡིན་ནའི་སེམས་ཁྲལ་མི་འདུག་མོ་ཊ་བཏང་མཁན་ཡིན་ཕར་ཕྱོགས་ལ་ཡང་སེམས་ཁྲལ་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཉེན་ཁ་དེ་ཚང་མ་བཀག་ཐུབ་ཀྱི་རེད་བ། ད་གཞན་པ་འདི་མེད་སྐྱོ་དེ་འདྲ་ལས་སྦྱངས་པ་ཡིན་ན། ད་གཅིག་ཤོར་ན་ཤོར་གྱི་རེད་བ་ད། འོ་དེ་འདྲས་ཟེར་གྱི་འདུག་བ་ད་ཁོ་རང་ད་དེ་འདྲ་སྤྱིར་བཏང་མ་རེད། ད་ཁོ་མགྱོགས་པོ་འདྲ་པོ་རྒྱུག་ན་ག་རེ་བྱེད་ན་ཁོ་ནང་ལོགས་དེ་ནི་ཞེ་པོ་མགྱོགས་པོ་འགྲོ་ཡ་བཟོ་རེད་ཅེས་ཤེས་མི་འདུག་མོ་ཊའི་ནང་ལོགས་དེ་བྱས་དེའི་སྒང་ལ་ཕར་ཕྱོགས་བདེ་འཇགས་དེ་ཁོ་ཡོད་དུས་ཞེད་སྣང་དེ་མེད་དུས་རེད་དེ་གང་ཡང་མེད་མཁན་བཟོ་རེད་འདུག་བ། ད་ཡིན་ན་དེ་ག་རེ་ཟེར་ན་ད་ལྟ་ཁོ་ཁོ་པའི་ཟེར་མི་འདུག་ད་དེ་བཅོས་ཟེར་མཁན་ཅིག་འདུག་བ། བཅོས་ཟེར་མཁན་དེ་བཏང་དུས་ག་འདྲ་ཟེར་མཁན་རེད། སྦྱང་དུས་ཙམ་པ་ལ་ད་རུང་དེ་འདི་འདྲ་འདི་འདྲ་བྱེད་ད་དྲིལ་བུ་དེ་ཕར་རྐྱང་རྒྱག་གི་རེད། དེ་ཁྱོད་ནི་གོམ་ཁག་པོ་ཞེ་པོ་རེད། དེ་ཚུར་ལག་པ་དེ་ད་ག་རང་དྲན་པ་ཟིན་དགོས་རེད་བ། ཁོ་སྒོམ་རྒྱག་ག་ད་མ་སོང་། དྲིལ་བུ་དེ་ཕར་རྐྱང་ཡོད་དགོས་ད་དེ་གཉིས་མ་བཙོང་ག་ལེ་ད་དེ་འདྲ་གང་བྱེད་ད་ད་གསར་པ་རེད་བ། ང་ཚོ་སྤྱིར་བཏང་འདྲ་བོ་ག་རེ་བྱེད་ཟེར་ན། མོ་ཊ་འདུག་སེ་འགྲུལ་འགྲུལ་ལ་ཁོ་གཅིག་དེ་ཚོ་རང་ད་ཁོ་འདུག་སེ་ཟ་འདྲེ་རྒྱག་ཡས་ན་རེད། མགྱོགས་རུ་བཏང་ཡས་དེ་ཚོ་སྐྱོན་ཆ་བྱེད་ས་མ་རེད། རྗེས་ལ་མགྱོགས་པོ་གོམས་ས་རེད། གོམས་ས་རེད་བྱས་ན་དེ་ཚོ་དྲག་ག་བྱས། དེ་འདྲ་འདི་ལ་གཅིག་ལྟ་དགོས་རེད་བ། ཡ་ཡི་གློག་དང་འདིའི་དུས་ཚོད་ལ་དཔེ་ཅི་ཡ་ད་ལྟ་དེ་ཅི་ཁོ་རང་ནོན་ཡས་ཁོ་རང་མི་འདུག་བས། སེམས་པ་ཁོ་རང་འདི་ཡ་ད་གློག་དེ་ཚོ་ཡ་ཡི་དམར་པོ་དང་ལྗང་ཁུ་དང་དེ་དང་ད་དེའི་དེ་གྲས་དེ་དཔེ་ཁྱོན་ནས་དེ་ཡོང་གི་མི་འདུག་ད་དེ་ལྟ་ང་བྱེད་ཤོག་ཚང་མ་འཁོར་གི་མི་འདུག་བ། དེ་མི་འདུག་མི་འདུག་མི་འདུག་ད་རྗེས་ལ་འདི་ཡིན་འགྲོ་བསམ་གི་ངས་བསམ་བློ་བཏང་ན། ད་སྦྱོང་བརྡར་མང་པོ་བྱས་ནས་ཁོ་རང་ཁོ་རང་ད་ག་ལེ་ག་ལེ་གོམས་ཡོང་གི་རེད། ད་ད་རྗེས་ལ་དེ་རེད་ཤག་དེ་ག་ད་ད་རེས་དཔེ་ བེ་རེག་དང་མགྱོགས་རུ་བཏང་ཡས་དེ་ཚོ་དང་ཕང་ཤང་དེ་གསུམ་པོ་གཅིག་སྦྱངས་ཚར་ན་ད་དེ་བྱས་ན་ད་དེ་གསུམ་པོ་ལ་ཞེ་དྲག་བྱེད་མ་དགོས་ཆོད་ན་ནི་ཡ་ལ་ཡ་མིག་དེ་ཡ་ཡ་རྒྱང་རིང་ཚོ་ལྟ་ཡས་ལྟ་ཡས་གོ་སྐབས་ཅིག་ཤེས་ར་དེ་ལྟར་རེད། དེ་འདྲ་ལྟ་ཡ་མི་འདུག་ད་བས་བསམ་བློ་ཁོ་ར་ད་དེ་ལྟར་ཁོ་ར་ཨ་ཡི་དེ་ཅི་དེ་ང་ཚོས་བས་གང་བྱུང་མང་བྱུང་བྱེད་ད་དེ་གཅིག་འདུག་ཨ། ཐ་མ་དེ་ཚོ་ལ་ག་ནས་འདི་འདྲ་རེད་གཅིག་བྱེད་ཡ་ཞིག་འདུག་ཨ། གེམ་གཅིག་དེ་འདུག་སེ་ནེམ་ནི་འོ་དེ་གཅིག་གའི་འཚོ་བ་རེད་མི་ད་ད་ཁོ་རང་རང་ད་ཡི་དེ་བློས་རེད་ག་ནི་གང་བྱེད་ནི་བས་དེ་ང་ཚོ་དེ་ཞེད་སྣང་འདྲ་བོ་ཡོང་གི་མི་འདུག་ཨ། ཡིན་ནའང་ད་ག་ལེ་དེ་ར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 ེ་བྱས་ནས་གོམས་ན་དེ་ཡ་ལྟ་ཡས་དང་དེ་དེ་དེ་ཆོས་ཡོད་རེད། ད་དེ་འདྲ་དེ་དང་པའི་རྒྱབ་ལོགས་ལ་མོ་ཊ་ཡོང་ནས་ལྟ་ཡས་ད་དེ་དེ་ཚོ་ད་བས་དེ་ཆོག་ཡས་ཁོ་རང་མི་འདུག་ཕ་རི་པང་ཅན་རེད་ཤག་མིག་ཡ་ལྟ་ཡས་ད་ད་ཁོ་རང་ཕང་ཤང་རེད་འདུག་དེ་ཡ་རེད་མི་ད་ཞོ་ཞོ་མི་འདུག་ད་ག་ལེ་ག་ལེ་ཡང་ཐང་ཁོ་རང་ ད་རིང་ད་ཉི་མ་དང་པོ་རེད་བ། རེད་རེད། ད་ག་ལེ་ ད་དེ་འདྲ་འདྲ་བོ་བྱས་རེད། ད་ག་ལེ་ག་ལེ་ད་ཉི་མ་གཉིས་པ་གསུམ་པ་བཞི་པ་དེ་ནས་ཡ་ག་ལེ་ད་དངོས་གནས་ཀྱི་དེ་ནས་ཡང་འདི་བྱས་ལ་ཡང་ག་ཅན་ཕྱིན་སོང་ཡང་བཀའ་འདྲི་ཞུ་ཡ་ཡིན་ད་ཡ་བྱས་ལ། རེད་རེད། ཨོ་ད་ད་རིང་བརྙན་ཐུང་འདི་དེ་མཚམས་བཞག་ཡིན། ཨ་ནི་རྗེས་མ་འདི་ལེ་ཚན་འདི་མུ་མཐུད་ནས་གཟིགས་རོགས་གནང་། གཟིམ་འཇག་གནང་དགོས།